ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་8ཉིན་མོ་དེ་ལ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཟེར་ཡ་གིས། ད་ལྟ་ད་ང་ཚོ་འཛམ་བུ་གླིང་གི་ས་གོ་ལ་གི་ཐོག་ནས་བརྩིས་པ་ཡིན་ན། ཨེ་ཤི་ཡ་གི་ད་ལྟེ་གནས་ཟེར་གི་རེད་བ། དབུས་ཨེ་ཤི་ཡ་ཟེར་ན་ཕལ་ཆེར་འདི་འདྲ་དེ་འདྲ་གི་རྒྱལ་ཁབ་ཡིན་པའི་གི་ཏ་ཇིག་སི་ཐན་ལབ་ཡ་འདིའི་ནང་ལོགས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་ཕྱི་ཟླ་10པའི་གི་ཚེས་པ་8ཁ་རྩང་དེ་ལ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཟེར་རྒྱུ་ཏ་ཇིག་སི་ཐན་ཟེར་ཡ་རྒྱལ་ཁབ་དེའི་ནང་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ནམ་ཨ་ནི་ཅིག་དེ་སྔོན་ཁོ་རང་ལ་ད་འཛམ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་བ། International Criminal Court ལབ་ཡ་འདི་གི་ཨ་ནི་ཅིག་ཁོ་ལ་ཉེས་བརྡ་བཏང་བ་དེ་ལ་མ་ལྟོས་པ་ཁོ་རང་ད་རེས་ཏ་ཇིག་སི་ཐན་ཟེར་ཡ་རྒྱལ་ཁབ་དེ་ནང་སླེབས་ཡོད་པའི་གནས་ཚུལ་འདུག་དེ་ཉེས་བརྡ་དེ་འདྲ་ཡིན་ན་ཁོ་རང་འཛམ་གླིང་གི་རྒྱལ་ཁབ་གང་འདྲ་སོང་ན་རྒྱལ་ཁབ་དེ་གས་འཛིན་བཟུང་ཆོག་པའི་གི་དབང་ཚད་དེ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་རེས་ཏ་ཇིག་སི་ཐན་གིས་དེ་ལས་ལྡོག་སྟེ་ཁོ་རང་ཚོ་གི་ཡོད་ན་མེད་ན་གི་འགོ་གཙོ་དེ་འདྲ་ཡིན་ན་གནམ་ཐང་ལས་ཨ་ནི་ཅིག་པུ་ཊིན་གྱི་བསུ་བ་སོང་ནས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འདི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རེས་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཏ་ཇིག་སི་ཐན་ལ་འགྲོ་རྒྱུ་དེ་ནི་གཙོ་བོ་དེ་འདྲ་ཡིན་ན། ཅི་ཟེར་གི་རེད་གོ། ད་ཡོངས་གྲགས་ཐོག་ནས་ར་ཤི་ཡ་དང་ད་དབུས་ཨེ་ཤི་ཡ་གི་ལྷན་ཚོགས་ཟེར་ཡ་ཅིག་ཡོད་རེད་བ། གཙོ་བོ་དེ་ལ་རེད་དེ་ཆ། ད་དབྱིན་ཇི་ནང་ལབ་པ་ཡིན་ན། Russia and Central Asia Summit ལབ་ཡ་འདི་གི་ཐོག་ལས་ཁོ་རང་གཙོ་བོ་ད་ཚོགས་འདུ་གི་ཐོག་ལ་ཁོ་རང་ད་ཅིག་མཉམ་ཞུགས་བྱེད་རྒྱུ་ཟེར་གི་རེད་བ། གཙོ་བོ་དེ་འདྲ་ཅིག་ཡིན་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཆ། དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཉི་མ་གསུམ་ཙམ་ད་ཕ་ནང་ལས་ཅི་ཟེར་གི་རེད་གོ། ཅིག་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་ལྷན་ཚོགས་དེ་ལ་འཛོམས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་འདུག་ད་དེའི་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་ཕལ་ཆེ་བ་དེ་དབུས་ཨེ་ཤི་ཡ་གི་རྒྱལ་ཁབ་རིགས་ཡིན་བསྡད་པ་དེ་འདྲ་ཅིག་རེད། དེ་མ་ཡིན་པ་གི་རྒྱལ་ཁབ་ཡོད་པ་ཤེས་གི་འདུག་དཔེ་འདྲ་ཆ་བཞག་ན་ཀ་ཛག་སི་ཐན་ཟེར་ཡ་འདྲ་དང་། ཨུ་ཛི་བེག་སི་ཐན་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཡིན་པ་ཅིག་ཤེས་བསྡད་གི་འདུག་དེ་ནས་དེ་དང་མཉམ་དུ་དེ་ཚོ་མ་ཡིན་པའི་གི་དམིགས་བསལ་གྱི་རྒྱལ་ཁབ་གཞན་པ་ཨར་མེ་ནི་ཡ་ཟེར་ཡ་འདྲ་དང་། ཨུ་ཛེ་བེ་ཇན་ལབ་ཡ་དེ་དང་། དེ་བཞིན་གྱི་ཨ་ནི་བེ་ལ་རུ་སི་ལབ་ཡ་དེ་ཚོ་ཡང་མཉམ་ཞུགས་བྱས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་གནས་ཚུལ་འདི་ག་རེ་སྐོར་རེད་གཙོ་བོ་ཅི་རེད་ཟེར་དུས་ཙམ་པ། ད་ཅིག་རྣམ་པ་ཚོ་མང་ཆེ་བ་གིས་ཤེས་ཀྱི་རེད། གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་ས་གནས་ས་ཁུལ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ལ་འཕེལ་རྒྱས་གང་འདྲ་ཅིག་གཏོང་རྒྱུ་ཡིན། ཨ་ནི་དམག་དོན་དང་འབྲེལ་བའི་གི་གོ་མཚོན་ཉོ་སྒྲུབ་དང་། དེ་བཞིན་གྱི་དམག་སྦྱོང་གི་ཐད་ནས་ཨ་ནི་ཕར་ཚུར་རོགས་སྐྱོར་བྱེད་རྒྱུ་དང་། འཕེལ་རྒྱས་གང་འདྲ་ཟེར་ནས་གོང་མཐོར་གང་འདྲ་ཟེར་ནས་གཏོང་རྒྱུ་ཡིན། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་ས་གནས་ས་ཁུལ་ལ་ཡོད་པའི་གི་རྙོག་དྲ་མང་པོ་དང་། འཛམ་གླིང་སྤྱི་ཡོངས་ཀྱི་རྙོག་དྲ་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ས་ཆ་དང་རྒྱལ་ཁབ་དེ་ཚོ་ཨ་ནི་བརྟན་ལྷིང་གང་འདྲ་ཟེར་ནས་བཟོ་རྒྱུ་ཡིན་མིན། དེ་བཞིན་གྱི་ཨ་ནི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་མདོར་བསྡུས་པ་ཡིན་ན་ཆོད་དོན་ཨ་ནི་ཅིག་དོན་ཚན་མི་འདྲ་བ་འདྲ་སོང་ན་15ཨ་ནི་ཅིག་དེ་འདྲ་གི་ཐོག་ལ་ཁོ་རང་ཚོ་ཕར་ཚུར་གླེང་མོལ་བྱས་ནས་ནི་གྲོས་མཐུན་བཞག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གཙོ་བོ་ཅིག་རེད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རྣམ་པ་ཚོ་མང་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་གི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་བ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གཙོས་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་བྱང་ཀོ་རི་ཡ་ད་དེ་ཚོ་གི་འབྲེལ་བ་གཙོ་བོ་བྱེད་ས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད། ལྷག་པར་དུ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་དེ་ཚོ་དང་འབྲེལ་བ་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པ་གི་རྒྱུ་མཚན་ཅི་རེད་ཟེར་ན། སྔོན་མ་སོ་བེ་ཊི་ཡུ་ནི་ཡོན་ཟེར་ཡ་འདི་གི་སྐབས་སུ་ལ་ཡིན་ན་ད་རྒྱལ་ཁབ་འདི་ཚོ་ཕལ་ཆེ་བ་ཅིག་ཁོ་རང་ཚོ་གི་མངའ་འོག་བསྡུས་ནས་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཡོད་བསྡད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེའི་དང་མཉམ་དུ་ལས་ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་ཟེར་ཡ་ཅིག་ཡོད་རེད་བ། Defense Minister ལབ་ཡ་ཁོ་རང་གི་མིང་ལ་འདི་ལབ་འདུག་ཨན་དྲེ་བེ་ལོ་སོབ་ལབ་ཡ་ཁོ་རང་ཡང་ད་རེས་ཏ་ཇིག་སི་ཐན་ལ་སླེབས་ཡོད་པ་དང་། ཏ་ཇིག་སི་ཐན་ནང་ལོགས་ལ་ཡོང་རྒྱུ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ཅི་ཟེར་གི་རེད་གོ། ཕ་ནང་ལ་ཡོད་པའི་གི་ཏ་ཇིག་སི་ཐན་ནང་ལོགས་ཡོད་པའི་གི་ར་ཤི་ཡ་གི་དམག་གི་དམག་སྒར། Military Base ལབ་ཡ་དེ་དང་། དེ་བཞིན་གྱི་ཕ་ནང་ལ་ཡོད་པའི་གི་ཨ་ནི་བར་སྣང་གི་ལྟ་བཤལ་བྱེད་ས་གི་དེ་འདྲ་གི་ཚན་པ་ཅིག་ཡོད་ས་རེད། Space Surveillance ལབ་ཡ་དེ་འདྲ་ཅིག་འདུག་ཨ་ནི་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་གི་གནད་དོན་གཙོ་བོ་གི་ཐོག་ནས་སླེབས་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་ཕ་ནང་ལ་ཡོད་པའི་གི་འཕུར་གྲུ་དང་། དེ་བཞིན་གྱི་ཕར་མི་གཞན་པ་གི་ཚུར་ལ་དྲག་རྒོལ་བྱེད་དགོས་ས་ད་དེ་ཚོ་ཕར་སྲུང་སྐྱོབ་བྱེད་ཡ་གི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་མ་ལག་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཐོག་ལ་ཨ་ནི་ཅིག་བརྟག་དཔྱད་ཞིབ་འཇུག་བྱས་ནས་ད་ག་འདྲ་ཟེར་ནས་མང་རུ་གཏོང་དགོས་འདུག་གྲངས་ཀ་གི་ཐོག་ནས་ཡིན་ན་སྤུས་ཚད་ཀྱི་ཐོག་ནས་ག་འདྲ་བྱེད་དགོས་འདུག་མ་འོངས་པ་ལ་རྒྱབ་སྐྱེད་ག་འདྲ་བཟོ་དགོས། དེ་གི་ཐོག་ནས་ར་ཤི་ཡ་གི་ག་འདྲ་ཟེར་ནས་ཨ་ནི་ཅིག་ས་ཆ་དེ་ཚོ་བཀོལ་སྤྱོད་བྱེད་དགོས་ན་མ་འོངས་པ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་ཐོག་ལ་རྟོག་ཞིབ་ཞིབ་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་སྲིད་དོན་མི་སྣ་དང་ཨ་ནི་ཅིག་དམིགས་བསལ་གྱི་དམག་དོན་རིག་པ་མང་པོ་ཅིག་གིས་བཤད་རྒྱུན་གྱི་ཐོག་ནས་སྐད་ཆ་བཤད་པ་སོགས་བལྟས་པ་ཡིན་ན། ད་ང་ཚོ་དབུས་ཨེ་ཤི་ཡ་ཟེར་རྒྱུ། Central Asia ལབ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཚུལ། དཔེ་འདྲ་ཆ་བཞག་ན་ས་གོ་ལ་གི་ཅི་ཟེར་གི་རེད་གོ། ཅིག་ཐོན་ཁུངས་ཀྱི་ཐོག་ནས་བཤད་ན། རང་བྱུང་ཐོན་ཁུངས་ཀྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་དམག་རྒྱག་ས་གི་དམག་གི་ཅི་ཟེར་གི་རེད་གོ། ཅིག་ཕར་གཡུལ་ས་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ གནད་འགག་ཆེན་པོ་ཅིག་ཐུག་བསྡད་པའི་གི་དེ་འདྲ་བཤད་བསྡད་གི་འདུག་བ། ད་དཔེ་འདྲ་ཆ་བཞག་ན་འཛམ་བུ་ཆི་ཟེར་གི་ང་ཚོ་དམག་འཁྲུག་རྒྱབ་སྐབས་སུ་ལས། དམག་གི་མཐོ་རྒྱུགས་འདྲ་མི་འདྲ་ཡོད་ལེ་རེད། དེའི་ནང་ལོགས་ནས་གཅིག་དེ་ག་རེ་རེད་ཟེར་ཙམ་པ་ས་མཐོ་དམན་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ས་མཐོ་ས་ལ་ཁྱོད་རང་ཡོད་པ་ཡིན་ན་མར་འོག་ལ་ཡོད་པའི་གི་སོ་སོ་གི་དགྲ་བོ་དེ་ཡིན་ན་ལས་སླ་བོ་གི་འདུལ་ཐུབ་ཡག་གི་དེ་འདྲའི་གི་དམག་གི་མཐོ་རྒྱུགས་འདྲ་ཅིག་ཡོད་དེ་དུས། ད་ལྟ་གི་དབུས་ཨེ་ཤེ་ཡ་གི་ས་ཆ་དེ་ཚོ་ཡིན་ན་ས་ཆ་ཁ་མཐོན་པོ། ལྷག་པར་དུ་ཏ་ཇི་ཀི་སི་ཐན་ཟེར་ཡ་རྒྱལ་ཁབ་དེ་འདྲ་ཡིན་ན་བརྒྱ་ཆ་ནས་བྱས་ན་བརྒྱ་ཆ་93ཙམ་གྱི་ཕར་ད་རི་དང་དེ་འདྲ་གི་ཀྱིས་བཏུམས་བསྡད་པའི་གི་ས་ཆ་ཡིན་པ་དེ་འདྲ་ཞིག་བསྡད་གི་མི་འདུག་དེ་ཙམ་པ་ད་དེ་ཚོ་ཤོག་ལ་དམག་རྒྱབ་རྒྱུ་གི་ཐོག་ནས་ཡིན་ན་དམག་འཁྲུག་གི་ཐོབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ཚུལ་དེ་འདྲ་བཤད་བསྡད་གི་ཡོད་རེད། དེ་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཐོག་མ་ཟེར་ན་མི་འགྲིག་གི་མི་འདུག་མའོ་ཙེ་ཏུང་གིས་ད་བོད་ལ་བཙན་འཛུལ་བྱེད་རྒྱུ་གི་ཐོག་མ་འཆར་གཞི་དེ་ཚོ་བཏིང་རྒྱུ་ཡིན་ན་གཙོ་བོ་དེ་བོད་ཀྱི་གནད་འགག་ས་ཆ་གི་ཐོན་ཁུངས་ཐོག་ནས་བཤད་ན་རེད། ས་ཆ་ཁ་མཐོ་རྒྱུ་གི་དེ་ནི་དམག་གི་མཐོ་རྒྱུ་གི་ཐོག་ནས་བཤད་ན་རེད། དེ་འདྲའི་གི་གནད་དོན་མང་པོ་ཅིག་ལ་བརྟེན་ནས་ཨ་ནི་བཙན་འཛུལ་བྱེད་ཡག་གི་འདི་འདྲ་བཤད་ཟེར་ཡག་གི་ད་དེང་སང་གི་རིམ་བཞིན་ཤེས་རྟོགས་ཡོང་རྒྱུ་གི་གནད་དོན་མང་པོ་ཅིག་ཆགས་བསྡད་གི་མི་འདུག་དེ་ཡིན་ཙང་པ་དེ་ཚོ་ལ་རང་བཞིན་གི་དགེ་མཚན་ཆེན་པོ་ཅིག་དེ་འདྲ་ཅིག་ཡོད་བསྡད་དུས། ད་ལྟ་གི་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ཡིན་ན་དེ་ཡིན་གི་རང་བཞིན་གི་གནད་འགག་ཆེན་པོ་དེ་འདྲ་ཅིག་ཆགས་རྒྱུ་མཚན་ལ་བརྟེན་ནས་འདི་བེད་སྤྱོད་བཏང་ནས་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཇེ་ཆེ་བཏང་ནས་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ཨ་ནི་ཅིག་ཕར་ཁ་གཏད་གཅོག་རྒྱུ་དང་ཚུར་ལ་ཨ་ནི་ཅིག་ངན་ལན་དེ་འདྲས་སློག་མི་ཐུབ་ཡག་གི་གང་དག་གི་ཆ་གི་དེ་འདྲས་བསྟན་ནས་ཕར་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། གཙོ་བོ་འདི་ཡིན་པ་ལ་བཤད་བསྡད་པའི་གི་དེ་འདྲ་གི་ཆ་དེ་འདུག་དེ་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་1903ཙམ་དེ་འདྲའི་ནང་ལོགས་ད་ལྟ་དབྱིན་ཇི་གི་Young Husband ལབ་ཡ་དེའི་གི་རྒྱ་སྐྱེད་གཏོང་རྒྱུ་གི་ཁོ་རང་ཚོ་གི་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་ཐུག་རྒྱུ་རེད། ར་ཤི་ཡ་དང་ཁོ་གཉིས་ཐུག་ནས་དེ་སྐབས་སུ་ལ་ཁོ་གཉིས་ཀྱི་གཙོ་བོ་དམིགས་ས་ཅི་འདྲ་ཡིན་ན་ཨ་ནི་ཅིག་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་དམིགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ལྟ་བར་རུང་དེ་བོད་དང་ད་ལྟ་ཨབ་གྷ་ནི་སི་ཐན་ཚོ་ཁོ་གཉིས་བར་ལ་ཕར་ཚུར་ཚོང་རྒྱག་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་གི་ལོ་རྒྱུས་མི་འདུག་དེ་ཡིན་ཙང་པ་ཁོ་རང་ཚོ་གི་རྒྱལ་ཁབ་དེ་ཚོ་བེད་སྤྱོད་གཏོང་ནས་གཙོ་བོ་དེ་འདྲ་ཡིན་ན་ནི་སོ་སོ་གི་ཁེ་ཕན་དང་གཙོ་བོ་གཙོ་ཆེ་ཤོས་ཅིག་དེ་ཡིན་ན་དམག་དོན་གྱི་སྟོབས་ཤུགས་དེ་རྒྱ་སྐྱེད་བྱེད་ཀྱི་འགྲོ་ཡག་གི་དེ་འདྲ་གི་ཡིན་པ་ཀྱི་རང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་གསལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེ་ཕུ་ཊིན་ཕི་ནང་འགྲོ་རྒྱུ་དེ་ར་ཤི་ཡ་དང་ཨ་ནི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་བར་ལ་ནི་འབྲེལ་ལམ་བཙུགས་རྒྱུ་དེ་གཙོ་བོ་དེ་ར་ཤི་ཡ་གི་སྟོབས་ཤུགས་ལྷག་པར་དུ་དེའི་ནང་ལོགས་ནས་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་གི་གཙོ་བོ་དེའི་གི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།